སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བདག་དང་མཐའ་ཡས་སེམས་ཅན་རྣམས། ཡེ་ནས་སངས་རྒྱས་ཡིན་པ་ལ། ཡིན་པར་ཤེས་པས་བདག་ཉིད་དུ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ཚད་མེད་པ་ལ་གནས་པར་གྱུར་ཅིག། ན་མོ་གུ་རུ་མ་ཧཱ་ཀཱ་ལ་ཡེ། ཁམས་གསུམ་ལས་འདས་སྒྲིབ་གསུམ་དྲི་མ་སྤངས། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་ཅན། ས་གསུམ་དབང་བསྒྱུར་དྲག་པོ་མིག་གསུམ་གསོལ། འཇིག་རྟེན་གསུམ་མགོན་ནག་པོའི་སྐུར་སྣང་བ། མ་ཧཱ་དེ་ཝ་སེར་པོ་དམར་མོ་རྗེ། ལྷ་ཡི་ལྷར་གྱུར་བདུད་རྣམས་ཀུན་གྱི། ཚོགས་རྗེ་ཚོགས་བདག་དབང་དང་ལྡན་པ་པོ། བཅོམ་ལྡན་ནག་པོ་ཆེ་ལ་བདག་ཕྱག་འཚལ། རྣམ་བཅུ་དབང་ལྡན་ལས་ལ་ཆེས་དབང་བའི། གདུག་པ་ཅན་ཀུན་དྲག་ཏུ་སྒྲོལ་བར། འཁོར་བའི་རྒྱུན་གཅོད་ཐར་པའི་ལམ་སྤེལ་ཕྱིར། ལེགས་ཉེས་སྟངས་འཛིན་བཀའ་ཡི་བྱ་ར་མཛད། མི་གདོང་བསྐལ་པའི་གཟུགས་འཆང་དཔའ་གཅིག་སྐུ། མི་མགོ་སྐམ་པོ་ལྔ་ཡིས་དབུ་བརྒྱན་ཅིང་། སར་བུ་ཕྲེང་བརྒྱུད་ཁྲག་འཛག་དོ་ཤལ་བཅས། གདེངས་ཅན་དབང་པོའི་རྒྱན་ལ་བདག་ཕྱག། སྐུ་མདོག་མུན་པའི་གཡུང་དྲུང་སྡང་མིག་མེ། ཐིག་ལེ་ལེན་ཀྱང་འཇུ་ཀྱང་ཚོད་མེད་པའི། སྤྱན་ནི་རབ་སྣུམ་འབར་བའི་འོད་ཟེར་འཕྲོ། སྦྲང་རྩི་ཁ་དོག་12་ཉི་མ་ཡི། ཟེར་འཕྲོ་སྤྱན་གསུམ་ནེ་ཏྲའི་སྐད་སྒྲའི་གཟུགས། ཁྲོ་ཚུལ་གཟིགས་ཤིང་གཉའ་གནོན་ལྟོ་བ་ཡི། ཤངས་ནས་རྡོ་རྗེའི་གླུ་དབྱངས་ཧཱུྃ་སྒྲ་འབྱིན། དཔལ་ཆེན་དཔའ་བོ་ཆེ་ལ་བདག་ཕྱག། ཞལ་རས་ཁྲམ་དུ་འབར་བའི་ཕྲེང་བ་བཞིན། དམར་སེར་མེ་གང་ཁྲོ་བོའི་རྒྱལ་མཚན་ཅན། དམར་མིན་ཨག་ཚོམ་གློག་སྟོང་འགྱུ་བ་མཚོན། མགོན་མེད་མེ་དགྲ་གྱེན་འབར་སྟོང་གཟུགས་འདྲ། རིགས་ཀྱི་མཆོད་པས་མི་འཁྲུགས་གྱེན་རྫོགས། བདུད་འདུལ་ཏིང་འཛིན་ཕྱག་རྒྱ་ཅན་གྱིས་བརྒྱན། ཁྲོ་ཆགས་ཞི་ཉམས་ཚེམས་ཕྲེང་མཆེ་བ་གཙིགས། མྱུ་གུ་མཛེས་པར་བྱེད་ལ་བདག་ཕྱག་འཚལ། བམ་རོའི་སྟེང་ནས་ཁྲོ་ཐུང་ཚེམས་ཤིང་ཞགས། མཉམ་གནས་སྟག་གི་པགས་པའི་ཤམ་ཐབས་དཀྲིས། རྡོ་རྗེ་ཡུ་བ་བྱས་པའི་གྲི་གུག་གཡས། བདུད་རྩིས་གང་བའི་ཐོད་པ་ཕྱག་གཡོན་གྱིས། ཐུགས་ཀར་མཐིང་སྔོ་ཚུལ་དུ་འཛིན་བྱེད་ཅིང་། ག་ཏ་ཀོང་གི་རྡོ་རྗེས་མཚན་པ་ཡི། ཁ་ཊྭཱཾ་ག་ནི་གཡོན་གྱི་གྲུ་མོར་འཆང་། དཔལ་ལྡན་མགོན་པོ་ཆེ་ལ་བདག་ཕྱག། ནག་པོ་ཁྱོད་ནི་བཅོམ་ལྡན་སངས་རྒྱས་ཀྱི། ཐུགས་རྗེ་རྣམ་པར་འཕྲུལ་པ་ཁོ་ན་ལས། རང་རྒྱུད་དྲེགས་པར་ནམ་ཡང་མ་གྱུར་མོད། ཐབས་ལ་མཁས་པས་ཚར་གཅོད་ཁྲོ་བོར་སྟོན། མ་རུངས་གདུག་པའི་ཚོགས་རྣམས་འཇོམས་མཛད་པ། རྣམ་བཞིའི་ཕྲིན་ལས་རོལ་པ་འབྱམས་ཀླས་ཀྱིས། དེ་བཞིན་གཤེགས་པའི་འཁོར་བཞིས་སྐྱོང་བར་མཛད། ལེགས་ལྡན་དྲག་པོ་ཆེ་ལ་བདག་ཕྱག་འཚལ། སངས་རྒྱས་བསྟན་པ་500་ཐ་མའི་དུས། མི་བསྲུན་གདུལ་དཀའ་འདུལ་ལ་སངས་རྒྱས་ཀྱི། རྨད་བྱུང་ཕྲིན་ལས་ཐམས་ཅད་ཁྱེད་ཀྱིས་སྒྲུབ། དགྲ་བཅོམ་ལྷ་མི་ཀུན་གྱི་རིགས་ཀྱི་གནས། རྣལ་འབྱོར་རིག་འཛིན་ཀུན་གྱི་སྲོག་ཤིང་ཆེ། གྲུབ་པ་80་ཀུན་གྱི་མངའ་བདག་དཔལ། ཐར་པ་མཆོག་ཀྱང་ཡོངས་སྟེར་བཅོམ་ལྡན་འདས། ནག་པོ་ཆེ་ལ་སྙིང་ནས་བདག་ཕྱག་འཚལ། དེ་ལ་ནག་པོ་ཆེ་ལ་རབ་གུས་པས། ཕྱག་འཚལ་མཆོད་བསྟོད་གསོལ་བ་བཏབ་པའི་མཐུས། རིག་པ་འཛིན་དང་བྱང་ཆུབ་སྙིང་པོའི་བར། ནག་པོ་ཆེན་པོས་བུ་བཞིན་སྐྱོང་མཛད་ནས། ངན་སོང་གསུམ་གྱི་གཡང་སར་མི་ལྟུང་ཞིང་། བདེ་དགེ་ལེགས་ཀྱི་རྒྱུ་ཡང་ཁྱེད་ཀྱིས་སྡུད། རྣམ་པ་ཀུན་ཏུ་ཉམས་ཤིང་སྤྱོད་བྱས་ནས། དགེ་བའི་ལས་ལ་ཡོངས་སུ་ཕྱོགས་སུ་གསོལ། སྐྱེ་དགུ་མཐོ་རིས་ཕུན་ཚོགས་ཡོན་ཏན་བདུན། ལྷ་མིའི་ལམ་མཆོག་འཕགས་ནོར་ཡོན་ཏན་བདུན། མ་ཉམས་ཚངས་པའི་གནས་སུ་སྐྱེ་འགྱུར་ཞིང་། སྐྱེས་མ་ཐག་ཏུ་མཚན་ལྡན་བླ་མ་མཇལ། སྡོམ་རྒྱུན་གསུམ་དུ་བཅས་པ་མ་ཉམས་ཤིང་། ཕ་མ་མཁན་སློབ་བླ་མ་ལ་གུས་མཆོད། ཁྱད་པར་མཚན་ལྡན་རྩ་བའི་བླ་མ་ཉིད། ཅི་དགེའི་ལས་ལ་སྤྱོད་པའི་གྲོགས་མཛོད་ཅིག། བསྐྱེད་རིམ་ཕྲ་སྟེ་རྫོགས་རིམ་ཆོས་ཉིད་དུ། བརྩོན་པ་ལྷོད་མེད་ཉིན་མཚན་ཁ་སྦྱོར་དུ། བསྒོམ་པར་ནུས་ཤིང་ལུས་ངག་ཡིད་ཀྱི་དགེ། མཐའ་དག་བླ་མ་ནག་པོ་ཆེས་མཛོད་ཅིག། ས་ལམ་ཡོན་ཏན་དྲི་མེད་ཡར་ཟླ་ལྟར། འཕེལ་བའི་ལས་བཞི་ཟླ་དང་12། སྒྲུབ་པ་ཆེན་པོ་བསྐྱེད་རྫོགས་ཐུན་མོང་གི། དངོས་གྲུབ་ཀུན་ཀྱང་འབད་མེད་ཉིད་འགྲུབ་མཛོད། ཁྱད་པར་ཐུན་མོང་མ་ཡིན་ཕྱག་རྒྱ་ཆེ། མི་འགྱུར་བདེ་ཆེན་གནས་ལུགས་རྡོ་རྗེ་ནི། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བླ་མ་མགོན་པོ་དབྱེར་མེད་ཐུགས་ཀློང་དུ། བདག་སོགས་འབྲེལ་བཅས་འགྲོ་ཀུན་ཡོངས་གྲོལ་ནས། ནམ་མཁའི་མཐའ་ཀླས་འགྲོ་བ་ཇི་ཙམ་པ། མ་ལུས་འདྲེན་པའི་དཔའ་བོར་ཡོངས་གྲུབ་ནས། རྒྱལ་བ་རྒྱ་མཚོའི་དགོངས་པ་སྐོང་བར་ཤོག། སྙིང་ནས་འདོད་དོན་གསོལ་བ་བཏབ་པ་འདི། སྲས་མཆོག་འཕགས་པས་བཀུར་བའི་རྫོགས་སངས་རྒྱས། ཀུན་བདག་རྡོ་རྗེ་ནག་པོ་ཆེན་པོ་ཡིས། བདེན་པས་བསླུ་མེད་གེགས་མེད་མྱུར་འགྲུབ་ཤོག། གང་ཞིག་ཡིད་དང་དྲན་པ་ཙམ་གྱིས་ཀྱང་། ཐོས་པའི་དངོས་གྲུབ་སྩོལ་བར་མཛད་པ་ཡི། ཆོས་སྐྱོང་ཡིད་བཞིན་ནོར་བུ་ཁྱེད་རྣམས་ཀྱིས། བདག་ཅག་བསམ་དོན་མ་ལུས་འགྲུབ་པར་མཛོད། སྔོན་ཚེ་ཨོ་རྒྱན་ཆེན་པོའི་སྤྱན་སྔར། ཆོས་བཞིན་སྒྲུབ་པར་བྱེད་པའི་གང་ཟག་ལ། མ་ཡི་བུ་ལྟར་སྐྱོང་བར་ཞལ་བཞེས། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག། འབད་དང་རྩོལ་བ་མ་དགོས་པའི། ཡིད་བཞིན་ནོར་བུ་དཔག་བསམ་ཤིང་། སེམས་ཅན་རེ་བ་སྐོང་མཛད་པའི། བསམ་པ་ཆོས་བཞིན་འགྲུབ་པའི་བཀྲ་ཤིས་ཤོག།